ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐུ་གཟུགས་ཕེབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་གིས་ཨི་རན་ལ་ཨ་ནི་གི་ཉེན་བརྡ་ཆེན་པོ་ཞིག་བཏང་ནས་ཁོ་རང་ཚོ་མགོ་བཏགས་ཞུ་དགོས་ཀྱི་དང་། དེ་བཞིན་གྱི་ཨ་ནི་གི་ཁོ་རང་ཚོ་གི་ད་ལྟ་འགོ་ཁྲིད་ཟླ་བ་འདི་ཨ་ནི་གི་ངེས་པར་དུ་ཨ་མི་རི་ཀ་གི་དེ་ལ་ཐེ་གཏོགས་བྱེད་དགོས་རྒྱུ་ཟེར་ན་རེད། ཁོ་རང་ཚོ་མཉམ་ཞུགས་བྱས་ནས་གདམ་དགོས་རྒྱུ་མ་གཏོགས་འདི་འདྲ་བསྡད་ན་འགྲིག་གི་མེད་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་གཏམ་བཤད་ཅིག་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་6་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་གསུམ་བར་ལ་དམག་འཁྲུག་བརྒྱབ་ནས་ད་ཉི་མ་བདུན་པ་དེ་འགྲོ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། ད་ཉི་མ་བདུན་པ་འདི་ནང་ལོགས་ལ་ཡིན་ན་ད། ཕྱོགས་གཉིས་ཀ་ནས་འབར་མདེལ་དང་ད་འཕུར་གྲུ་དང་དེ་འདྲ་གི་རིགས་ཧ་ལས་པ་གྲངས་ཀ་མང་པོ་རྒྱག་རེས་བྱས་པ་དང་། དེ་བཞིན་གྱི་གཏོར་རྒོལ་ད་ཚབས་ཆེན་ཨི་རན་ནང་ལོགས་བཏང་ཡོད་ཚུལ་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་གྱི་ཨི་རན་གྱི་ཡིན་ན་ཨ་ནི་ཅིག་ནུབ་ཨེ་ཤེ་ཡ་གི་མངའ་ཁུལ་དང་། དེ་བཞིན་གྱི་ཨི་ཟི་རལ་གྱི་ལྷག་པར་དུ་ཨ་ནི་ཅིག་ས་ཆ་དང་ཁོ་རང་ཚོ་གི་དམག་ས་ཟེར་གི་རེད་བ། ད་དེ་འདྲ་ལ་གཏོར་རྒོལ་ཚབས་ཆེན་བཏང་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་ནི་ཨི་ཟི་རལ་དང་ད་ལྟ་ལེ་བྷ་ནོན་ལ་ཡོད་པའི་གི་ཧ་ཟི་བོ་ལ་དེ་ཚོ་ལ་ཨ་ནི་ཅིག་དམག་འཁྲུག་ས་ལངས་བྱས་ནས་ཨི་ཟི་རལ་གི་ཁོ་རང་ཚོ་གི་རྒྱལ་ས་བེ་རུ་ཊི་དེ་ཚོ་ལ་དྲག་རྒོལ་མུ་མཐུད་བྱས་ནས་ཕི་ནང་ལ་ཡོད་པའི་གི་མི་ཧ་ལས་པ་གི་གྲངས་ཀ་མང་པོ་དེ་འདྲ་ཡིན་ན་ད་ཉེན་ཁ་ཧ་ཅང་ཆེ་བའི་གི་གནས་སྤོ་བྱེད་དགོས་ཀྱི་ལ་བརྡ་གཏོང་ནས། ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཕ་ནི་གི་མངའ་ཁུལ་ལ་ཡིན་ན་ད་ཛ་དྲག་ཇེ་ཆེར་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་གི་ཁྲོད་ནས་ཁ་རྩང་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་ཡོངས་གྲགས་ཀྱི་ཁོ་རང་གི་གཏམ་བཤད་ནང་ལོགས་ལ་སྐད་ཆ་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། སྐབས་དེ་དུས་ད་འཛམ་གླིང་ནང་ལ་གྲགས་ཆེ་བའི་རྐང་རྩེད་སྤོ་ལོ་རྩེད་མཁན་མེ་སི་ལོ་ཡ་འདི་དང་ཨ་ནི་ད་དེ་འདྲ་གི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རུ་ཁག་ཅིག་མཉམ་དུ་ཡོད་པ་ཅིག་ཨ་ནི་ཁོ་ཐུག་འཕྲད་བྱེད་སྐབས་སུ་ནི་སྐབས་དེ་དུས་ཁོ་རང་གི་གཏམ་བཤད་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་ལྟ་ནང་ལོགས་ནས་ཨ་ནི་དོན་ཚན་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། གཅིག་དེ་ད་ཌོ་ནལ་ཁྲོམ་ཕུ་གིས་ཨི་རན་ལ་ད་ཉེན་བརྡ་ཟེར་ན་རེད། ཡང་ན་ཁོ་རང་ཚོ་ལ་དམིགས་བསལ་གྱི་ད་གོ་སྐབས་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་ཚུལ་གྱི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་རེད་བསྡད་ཤག་ད་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཁོ་རང་གིས་བཤད་རྒྱུ་དེ་ཨ་ནི་ཅིག་ད་ལྟ་གི་ཨི་རན་སྲིད་གཞུང་དེ་ངེས་པར་དུ་ཨ་ནི་མགོ་བཏགས་ཞུ་དགོས་རྒྱུ། ལྷག་པར་དུ་ཕི་ནང་ལ་ཡོད་པའི་གི་དམག་དཔུང་དེ་ཚོ་གོ་མཚོན་བཞག་ནས་ཁོ་རང་ཚོ་ལ་མགོ་བཏགས་ཞུ་དགོས་རྒྱུ། མགོ་བཏགས་མ་ཞུས་པ་ཡིན་ན་ཁྱེད་རང་ཚོ་ཨ་མི་རི་ཀ་གིས་བསད་རྒྱུ་ཡིན་པ་དེ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་དེ་འདྲ་གི་ཨ་ནི་ཅིག་གསལ་བསྒྲགས་བཏང་ཡོད་པ་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་མགོ་བཏགས་མ་ཞུས་པ་ཡིན་ན་ཨ་ནི་ཕ་ནི་གི་ད་དམག་དཔུང་དང་དེ་བཞིན་གྱི་ད་དམིགས་བསལ་གྱི་འགོ་ཁྲིད་དེ་ཚོ་ཡིན་ན་ཡོངས་སུ་རྩ་མེད་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་དེ་གི་རྒྱབ་ལྗོངས་ལ་ཁོ་གིས་ཅི་བཤད་ཡོད་འདུག་ཟེར་ཙམ་པ། ཨི་རན་དེ་མགོ་བཏགས་མ་ཞུས་རང་ཞུས་ཀྱི་ཆགས་པའི་གི་ད་ལྟ་གནས་སྟངས་རེད་བསྡད་ཡོད་པ། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ས་དང་གནམ་བར་སྣང་ག་འདྲ་ཡིན་ན་ད་མཚོ་ཐོག་ཡིན་ན་ད་ཚོ་གི་ཨ་ནི་ཅིག་ད་ཧ་ལམ་ཁོ་རང་སྐད་ཆ་བཤད་འཇོག་བྱས་པ་ཡིན་ན་ཨ་ནི་ཅིག་མཚོན་ཆ་ཡོངས་སུ་རྫོགས་པ་རྦད་དེ་རྩ་མེད་བཏང་ཚར་ཚུལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་མགོ་བཏགས་མ་ཞུས་པ་ཡིན་ན་ཨ་ནི་ཅིག་ཤི་རྒྱུ་དེ་མ་གཏོགས་གཞན་པ་གང་ཡང་མེད་དུས། ཨ་ནི་དེའི་ཁོ་རང་གི་ཡིན་ན་ཅིག་གདམ་ཁ་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གྱི་ཐོག་ནས་ཨ་ནི་ཅིག་ངེས་པར་དུ་མགོ་བཏགས་ཞུ་དགོས་རྒྱུ་མ་ཞུས་པ་ཡིན་ན། ཨ་ནི་ཅིག་ཡོངས་རྫོགས་རྩ་མེད་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་ཁོ་གི་ཉེན་བརྡ་གཏོང་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ནི་ད་མཚོན་ཆ་ཡོངས་སུ་རྩ་མེད་གཏོང་ཟིན་པའི་གི་ཡོངས་སུ་འདྲ་ཅིག་བཤད་བསྡད་པ། ད་ཁོ་རང་གི་གང་ལྟར་སྐད་ཆ་བཤད་སྟངས་ནང་ལོགས་ལ་ཡིན་ན་ཚང་མ་འདྲ་ཅིག་གང་ལྟར་བེད་མེད་ཡང་ན་ནུས་མེད་གཏོར་སྐོར་གཏོང་ཚར་ཚུལ་གྱི་དེ་འདྲ་གི་བཤད་བསྡད་ཀྱི་མི་འདུག་ཡིན་པ་ཡིན་ནི་ཨི་རན་གྱི་ཡིན་ན་ཨ་ནི་ཅིག་འཛམ་གླིང་གི་གསར་འགྱུར་མང་པོ་ནང་ལ་ཐོན་པར་ལྟ་བ་ཡིན་ན་ཅིག་དེ་བཞིན་གྱི་དྲག་རྒོལ་དྲག་མོ་བྱས་ནས་ཁོ་རང་ཚོ་གི་འབར་མདེལ་དང་འཕུར་མདེལ་དེ་འདྲ་བརྒྱབ་བརྒྱབ་པ་རེད་འདུག་མ། དེ་ལ་ལྟ་དུས་ཡང་ཅིག་གནས་ཚུལ་དེ་ལ་བསམ་བློ་གཏོང་རྒྱུ་ཡོད་ས་རེད་བསམ་བསམ་འདྲ་ཅིག་གང་ལྟར་དེ་འདྲ་འདྲ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་གཉིས་པ་དེ་ད་ཅི་ཟེར་དགོས་རེད་གོ་ཅིག་ག་རེ་བཤད་དགོས་འདུག་ཟེར་ཙམ་པ། ད་གཉིས་པ་དེ་འདྲ་ཡིན་ན་ད་ལྟ་ཨི་རན་གྱི་ད་ཁོ་རང་ཚོ་གི་བླ་མེད་གཙོ་འཛིན་དེ་དེ་སྔོན་མང་མོས་ཀྱི་བདམས་ཐོན་བྱས་ཟིན་པ་བྱས་བསྡད་པའི་གི་བདམས་ཚར་བ་དེ་འདྲ་ཅིག་རེད་ནི་རེད། ད་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་གཙོ་འཛིན་ཟུར་པ་ཟེར་གི་རེད་པ། ད་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་འོག་ནས་བསད་པ་ལ་ཁ་མེ་ནེ་ལོ་ཡ་འདི་ཨ་ལི་ཁ་མེ་ནེ་ལོ་ཡ་དེ་བསད་བཞག་ལེ་མ་རེད། དེ་ཡིན་ཙམ་པ་ད་དེའི་གི་བུ་གཉིས་པ་དེ་ཨ་ནི་ཁོ་རང་ཚོ་གི་ད་བླ་མེད་ཀྱི་གཙོ་འཛིན་ལ་ཨ་ནི་དམིགས་བསལ་གྱི་མང་མོས་ཀྱི་འོས་འདེམས་ཀྱི་ཐོག་ནས་བདམས་ཐོན་བྱུང་ཡོད་པའི་གང་ལྟར་དེ་འདྲའི་ཨི་རན་ནང་ལོགས་ལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་གི་གཙོ་འཛིན་འདི་གི་བུ་གཉིས་པ་ཡིན་པ་ཅན་ཨ་ནི་མིང་ལ་མ་ཇུ་ཏ་པ་ཁ་མེ་ནེ་ལོ་ཡིན་དེ་འདྲ་ཅིག་ལབ་གི་མི་འདུག་དེ་ཡིན་ཙམ་པ་ད་དེ་དེ་འདྲའི་གདམ་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ངོས་ནས་རྩ་བ་ཉིད་ནས་བྱེད་མི་ཐུབ་པ་གི་གནད་དོན་ཅིག་ཡིན་ཚུལ། ཨ་ནི་དེའི་ངོས་ལེན་བྱེད་མི་ཐུབ་པ་གི་གནད་དོན་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་དེའི་ཨ་ནི་ཅིག་དྲང་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཨ་ནི་ཅིག་བདམས་ཐོན་བྱེད་རྒྱུ་ལ་གདམ་ཡ་ལ་ཨ་མི་རི་ཀ་ངེས་པར་དུ་འདི་ནང་ལོགས་ལ་འཛུལ་ཞུགས་ཡང་ན་དེ་ལ་ཐེ་གཏོགས་བྱེད་དགོས་རྒྱུ་ཨ་མི་རི་ཀ་གི་ཟེར་ཡ་རྒྱུ་རེད་བ། ད་གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ལོ་དུས་ད་ད་རེས་ཀྱི་ཨི་རན་ནང་ལོགས་དེ་འདྲ་གི་ཁོ་རང་ཚོ་གི་བླ་མའི་གཙོ་འཛིན་གདམ་གྱི་དེ་འདྲ་ཡིན་ན་རྫུན་མ་ཡིན་ཚུལ་དང་ཡང་ན་དེ་དྲང་པོ་མ་ཡིན་ཚུལ་གང་ལྟར་དེ་འདྲ་ད་ཤུགས་བསྟན་གི་གོ་ཐུབ་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ན་ད་ཨ་མི་རི་ཀ་གི་གདམ་གྱི་དེ་སུ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ད་ལྟ་ཆ་རྒྱུས་ཡོད་མེད་ཟེར་གྱི་དེ་མ་གསལ་ན་ཡིན་པ་ཡིན་ན་ཀྱང་། ཨ་ནི་ཅིག་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གི་ཡིན་ན་ད་ལྟ་ཨི་རན་གི་རྒྱབ་སྲིད་ཡིན་པ་ཤེས་བསྡད་པའི་གི་ཁོ་རང་ད་ལྟ་བཙན་བྱོལ་ནང་ལ་ཡོད་པ་ཤེས་བསྡད་གི་མི་འདུག་ད་དེ་ཨ་ནི་ཅིག་རྒྱབ་སྐྱོར་བྱེད་སྲིད་པ་སྔོན་མ་ཁོ་ཨ་ནི་ཅིག་ཨི་རན་གི་ད་གཙོ་འཛིན་དེ་འདྲ་ལས་འགོ་པ་དེ་འདྲ་བདམས་པ་ཡིན་ན་ཁོ་གི་ཨ་མི་རི་ཀ་ལས་ཕལ་ཆེར་ཨ་མི་རི་ཀ་གི་ད་སྒོར་མོ་གི་ཐོག་ནས་བཤད་ན་ཁྲག་ཁྲིག་གཅིག་འདྲ་ཅིག་སྤྲད་གི་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཆགས་འདུག་མ་སོང་། དེ་ཡིན་ཙང་པ་ད་འགའ་རེ་གི་ལོ་ན་ཁོ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་དམིགས་བསལ་གྱི་རྒྱབ་སྐྱོར་ཡོད་ཚུལ་འདྲ་གང་ལྟར་དེ་འདྲའི་གི་རྣམ་པ་འདྲ་ཅིག་ཐོན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནི་ད་ཨ་མི་རི་ཀ་གི་བཤད་པ་ཙམ་གི་ཨི་རན་གི་གནད་དོན་དེ་འགྲིག་འགྲོ་ཡ་དང་དེ་འདྲ་ཅིག་གང་ཡང་ཡོད་མ་རེད་བ། ཁོ་ཨ་མི་རི་ཀ་རྒྱལ་ཁབ་བཙན་པོ་དང་ག་འདྲ་ཡིན་པ་ཡིན་ན་ཀྱང་གང་ལྟར་ཕར་ཕྱོགས་དེ་རྒྱལ་ཁབ་ཅིག་རེད་ནི་ལས་རེད། དེ་བཞིན་གི་ཁོ་རང་ཚོ་འདྲ་ཡིན་ན་ནུབ་ཨེ་ཤེ་ཡ་རྒྱལ་ཁབ་ནང་ལོགས་ནས་བཙན་ཤུགས་ཀྱི་རྒྱལ་ཁབ་ཅིག་རེད་ནི་དུས་ལས་སླ་བོ་ཅིག་མེད་བསྡད་པ་དེ་ད་དམག་འཁྲུག་གི་ཁྲོད་ནས་བཏང་བ་ཡིན་ན་ང་ཚོ་གོ་ཐུབ་ཡ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་མི་འདུག་དེ་ཡིན་ཙང་པ་ད་མགོ་བཏགས་ཞུས་ཟེར་གྱི་དེ་ལ་ཞུ་གི་རེད་དང་མ་རེད་ཟེར་གྱི་ཙང་པ་ད་དེ་ལ་ཨ་ནི་ཅིག་མགོ་བཏགས་ཞུ་རྒྱུ་མིན་པའི་གི་ཨ་ནི་ཅིག་ཆི་ཟེར་གི་རེད་ཁོ་100%ནས་ཐེ་ཚོམ་མེད་པ་ཅིག་རང་བཞིན་གྱི་མངོན་ཐུབ་ཡ། དེ་རྒྱུ་མཚན་ག་རེ་ཟེར་ཉེ་བའི་ཆར་རང་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ཆི་ཟེར་གི་རེད་ཁོ་ཅིག་ཚོགས་འདུ་དེ་འདྲ་ཅིག་ཚོགས་ནས་འདི་ཁོ་རང་ཚོ་གི་ཚོགས་འདུ་ལྷན་ཁང་ནང་ལོགས་ལ་ཡིན་ན་ཨ་ནི་ཅིག་འགོ་ཁྲིད་དེ་ཚོ་གི་ཡིན་ན་ད་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་རྒྱབ་རྟགས་དེ་ཚོ་མེར་བརྒྱབ་ནས་དེ་ནས་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་སྡུག་ཤི་རྒྱག་དགོས་ཀྱི་ཟེར་ནས་ད་གང་ལྟར་དེ་འདྲ་གི་སྐད་འབོད་རྒྱག་ནས་མུ་མཐུད་ནས་ཁོ་རང་ཚོ་གི་ཨ་ནི་ཅིག་ཆི་ཟེར་གི་རེད་ཁོ་ཅིག་ཁ་གཏད་གཅོག་རྒྱུ་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ད་ཆི་ཟེར་གི་རེད་ཁོ་ཅིག་ཁོ་རང་ཚོ་གི་ཚེ་སྲོག་དེ་ད་ཅིག་མེད་པ་མ་ཆགས་བར་དུ་ཨ་ནི་ཅིག་འཛིང་གི་ཡིན་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་མ་གཏོགས་པའི་གི་ཨ་ནི་ཅིག་འགོག་དགོས་ཡ་ད་དེ་འདྲ་གང་ཡང་ཅིག་མེད་པ་མ་ཟད་ཨ་མི་རི་ཀ་གི་ཉེན་བརྡ་གཏོང་བ་དེ་ལ་ཨ་ནི་ཅིག་གང་ཡང་ཅིག་ཨ་ནི་ཁོ་རང་ཚོ་སྐྲག་གི་མེད་པའི་གི་གང་ལྟར་དེ་འདྲ་ཉེན་བརྡ་གཏོང་བ་ལྟ་བ་དང་ད་ལྟ་གི་ཨི་ཟི་རལ་གི་ཕར་དྲག་རྒོལ་བྱེད་རྒྱུ་དེ་ཚོ་ལྟ་བ་ཡིན་ན་ཨ་ནི་ཅིག་མགོ་བཏགས་ཞུ་ཟེར་གྱི་དེ་ཚོ་ཨ་ནི་ཅིག་ལས་སླ་བོ་ཅིག་ཡོང་མི་ཐུབ་པའི་གི་གང་ལྟར་དེ་འདྲ་གི་གནད་དོན་རེད་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་གཉིས་པ་དེ་ཨ་མི་རི་ཀ་གི་ཨ་ནི་ཁོ་རང་ཚོ་གི་ཕ་ནི་གི་གཙོ་འཛིན་འདེམས་ཐོན་བྱེད་ཀྱི་འདི་ལ་ཇུས་གཏོགས་བྱེད་དགོས་ཟེར་གྱི་དེ་ཨི་རན་གི་ཡིན་ན་ད་100%ཁས་མི་ལེན་པ་ད་བཤད་དགོས་ལེ་མ་རེད། དེ་ཁོ་རང་ཚོ་གི་བརྒྱུད་རིམ་ངེས་ཅན་ཅིག་གི་ཐོག་ནས་ཨ་ནི་ཁོ་གཙོ་འཛིན་དེ་བདམས་བཞག་པ་དེ་འདྲ་ཅིག་ཡིན་པ་བཤད་བསྡད་དུས་ད་དེ་འདྲའི་ཨ་མི་རི་ཀ་གི་ཐེ་གཏོགས་བྱས་པ་ཡིན་ན་དེ་རང་བཞིན་གྱི་ད་རྒྱལ་སྤྱི་གི་ཁྲིམས་ཐོག་ནས་བཤད་པ་ཡིན་ན་རྒྱལ་ཁབ་ཅིག་གི་བདག་དབང་གི་ཐོག་ནས་བཤད་པ་ཡིན་ན་དེ་རང་བཞིན་གྱི་ཁྲིམས་འགལ་ཆེན་པོ་ཅིག་ཆགས་འོང་དུས། དེ་ལ་ཨ་ནི་ཅིག་གླེང་སློང་ཆེན་པོ་ཅིག་ཆགས་ཀྱི་ཡིན་པ་དེ་བཤད་མི་དགོས་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་ཡིན་པ་ཡིན་ནའི་ད་ཅིག་གནད་དོན་གཅིག་དེ་ཅི་རེད་ཟེར་དུས་ཙམ་པ་ད་ཌོ་ནལ་ཊམ་ཕུ་ཁོ་རང་གིས་བཤད་པ་ནང་བཞིན་གྱི་ཁོ་ལ་རྒྱལ་སྤྱི་གི་ཁྲིམས་མི་དགོས་ཟེར་ཡོང་དུས་ཙམ་པ་དེ་རང་བཞིན་གྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དེ་ཚོ་ལས་ནུས་པ་མེད་པ། ནུས་པ་མེད་པའི་གི་ཁོ་གི་ལས་ཀ་མང་པོ་ཅིག་ལས་ཚར་དུས་ཨ་ནི་ད་རེས་ཀྱི་ཨི་རན་གྱི་ཐོག་ལ་བཤད་རྒྱུ་དང་དེ་བཞིན་གྱི་ཅིག་བཤད་ཐུབ་ན་ཨ་མི་རི་ཀ་གིས་ད་གཞན་པ་ལ་མ་ལྟོས་པ་དངོས་ཡོད་གནས་སྟངས་དང་ཅིག་རྒྱལ་སྤྱི་གི་ཁྲིམས་ཟེར་ཡ་དེ་ཚོ་ལ་མ་ལྟོས་པ་ཁོ་རང་ཚོ་གིས་རང་སྣང་གང་ཤར་གྱི་ཐོག་ནས་ཤུགས་ཆེན་པོ་བྱེད་རྒྱུ་ཡིན་པ་དེ་ད་འདས་པའི་གི་ལོ་རྒྱུས་ནང་ལོགས་ཟེར་ན་མི་འདུག་གང་ལྟར་ན་དེ་འདྲ་ནང་ལོགས་བལྟས་པ་ཡིན་ན་ཅིག་གསལ་པོ་འདྲ་ཅིག་རང་བཞིན་ཆགས་ཏེ་ལྷག་པར་དུ་ཌོ་ནལ་ཊམ་ཕུ་གི་ཞབས་ཞུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་འགྲོ་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ལོག་སོང་དུས་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།